ཧ་ལོ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་རྣམ་པ་ལྷན་རྒྱས་ལ་གུས་མོས་མཁས་ཆེན་ཚུལ་ཁྲིམས་བློ་གྲོས་ལགས་ཀྱིས་བརྩམས་གནང་པའི་མི་ཐམས་ཅད་ཁྱེད་ལ་དགའ་མི་སྲིད་ཞེས་པ་ཞིག་འདུག་འདི་རྣམ་པ་ལྷན་རྒྱས་ལ་སྙན་འབུལ་ཞུ་གི་ཡིན་ད། དེ་ཡང་མཁས་ཆེན་ཚུལ་ཁྲིམས་བློ་གྲོས་ལགས་ཀྱིས། མི་ཐམས་ཅད་ཁྱེད་ལ་དགའ་མི་སྲིད། ལ་ལས་ཁྱེད་ལ་ཡིད་སྨོན་ཤོར་ན་ཡང་། ལ་ལས་ཁྱེད་ལ་སུན་སྣང་སྐྱེ་སྲིད། ལ་ལས་ཁྱེད་ལ་ཕྲག་དོག་བྱེད་ལ། ཡང་ལ་ལས་ཁྱེད་ལ་མཐོང་ཆུང་ཡང་བྱེད། འཚོ་བ་ནི་འདི་འདྲ་འདི་འདྲའོ། ཐམས་ཅད་འགྲུབ་ཅིང་ཐམས་ཅད་མགུ་ཐུབ་པ་ནི་ཡོང་མི་སྲིད་པས། གཞན་གྱི་ངོ་སྲུང་གི་ཆེད་དུ་རང་ཉིད་ཀྱི་མི་གཞི་འཕྲོ་བརླག་མི་གཏོང་ཨ་ཞེས། རྒྱུ་མཚན་ནི། མི་ཐམས་ཅད་ལ་བདག་ཉིད་བདག་གི་མགོན་བྱེད་པའི་གཞི་རྩ་ཡོད་པས་སོ། མིའི་ཁ་ནས་གླེང་གིན་པ་ཁྱེད་ནི་ཁྱེད་དངོས་མ་ཡིན། མིག་འདྲ་འདྲ་ཡི་ཡང་ལྟ་ཚུལ་མི་མཉམ། ཁ་འདྲ་འདྲ་ཡི་ཡང་བཤད་ཚུལ་མི་མཐུན། སེམས་འདྲ་འདྲ་ཡི་ཡང་བསམ་ཚུལ་མི་མཚུངས། མགོ་འདྲ་འདྲ་ཡི་ཡང་སྤྱོད་ས་མི་འདྲ། མྱོང་འདྲ་འདྲ་ཡི་ཡང་འཚོ་སྟངས་མི་འདྲ། རི་ལ་རི་ཡི་མཐོ་ཚད་དང་ཆུ་ལ་ཆུ་ཡི་ཟབ་ཚད་ཡོད་པ་བཞིན་ཕན་ཚུན་ལ་བསྡུར་དགོས་དོན་ཅི་ཡང་མེད་དེ། དེ་ནི་སོ་སོ་ལ་སོ་སོའི་ཡོན་ཏན་ཡོད་པས་སོ། རླུང་ལ་རླུང་གི་རང་དབང་དང་སྤྲིན་ལ་སྤྲིན་གྱི་ཁ་ཕྱོགས་ཡོད་པ་བཞིན་ཕན་ཚུན་ལ་ལད་ཟློས་བྱེད་དགོས་དོན་ཅི་ཡང་མེད་དེ། དེ་ནི་སོ་སོ་ལ་སོ་སོའི་རང་གཤིས་ཡོད་པས་སོ། ཐུགས་རྗེ་གནང་།